བཀྲ་ཤིས་བདེ་ལེགས། ད་དེ་རིང་རྒྱུན་རིང་པོ་རྗེས་ལ་བརྙན་ཐུང་བླུག་ཡ་རག་མ་སོང་། ད་དེ་རིང་དངོས་གནས་དྲང་གནས་ཟེར་དུས་ཀྲི་པི་སྒང་ལ་སླེབས་དུས་ཏོ་ཁོ། ད་དེང་སང་ཀྲི་པི་སྒང་ལ་འགྲོ་འོག་ལ་གནམ་གྲུ་དགོས་མི་འདུག་ད། དངོས་གནས་དྲང་གནས་ད་འདི་ཁོར་ཡུག་བརྩི་དུས། ཕར་ལྟ་བ་ཙམ་གྱིས་ཡིད་སེམས་འཕྲོག་ཡ་ཡོད་རྒྱུ་ཅིག་ལ་སླེབས་དུས་ཁོ། འདི། ཁྱེད་རྣམ་པ་འགྲོ་མྱོང་འདྲ་འདུག་དེ་ལ། འདི། གནམ་གཤིས་ཡག་པ་ཅིག་མ་རེད། ཡོད་རེད་ལ་ཡི་ད་འདི་ནས་པ་དེ། ད་འདི་བཏང་ནས་འགྲོ་ཡ་རིའི་སྒང་འགྲོ་ཡ་ཡོད་རེད་ལ། ཆུ་ཚོད་1་ཁ་ཚིག་ཅིག་མང་པོ་ཞིག་འགྲོ་ཡ་ཡོད་རེད་ལབ་འདུག་ད་ཁྱེད་རང་ཚོ་འགྲོ་མཁན་ཡིན་ན། མིན་ན། ད་ལྟ་འདི་རེད་པ། ཆུ་སྙིང་རྗེ་པོ་ཅིག་བབས་ཡ་ཡོད་ས་རེད། རྣམ་པ་ལ་ཆུ་སྒྲ་གོ་གི་འདུག་པས། ཆུ་སྒྲ་དེ་འདི་ནས་ཡིན་ས་རེད། འདིའི་ལུང་མདོ་དེ། ང་ཚོ་ལྟ་ག་འགྲོ་ག་ད་འདི་རེད་པ་ཁོར་ཡུག་སྐྱིད་པོ་རེད་ལ་ཡིན། ད་དངོས་གནས་བལ་ཡུལ་ལ་གནམ་གཤིས་སྐྱིད་པ་ཞིག་མ་རེད། ག་ཡིན་འདི་ཡིན་རེད་ད། ག་བྲིས་འདུག་ང་ད་དབྱིན་ཇི་མི་ཤེས། དེ། དེ་ད། འདི་རེད་ཕར་འགྲོ། ཁ་ཤས་འདི་རེད་ཕར་འགྲོ་གི་འདུག་ད་གིན་བརྙན་ཐུང་ལེན་ཡག་གི་དེ་འདྲ་འདྲ་བོ་ཅིག་ཆུ་སྟབས་བདེ་བོ་འདྲ་བྱུང་མ་སོང་། ཁ་པར་དེ་ཡང་གློག་རྫོགས་འདུག་ད། ད་ལྟ་འདས་འདས་དེ་ཡང་གནམ་གཤིས་སྐྱིད་པོ་འདྲ་ཞིག་འདིར་མ་ཅིག་འགྲོ་དུས་ཡ། ཕལ་ཆེར་སྒྲ་དེ་ལྟར་ཆུ་དེ་སྐད་ཆུ་དེ་ཆེན་པོ་འདྲ་ཡོད་ས་རེད། སྒྲ་ཆེན་པོ་རེད་ཆུ། ཡིན་ན་ཡང་ག་འདྲ་འདྲ་ཞུ་ཧ་མ་སོང་། ཅིག་ལྟ་ག་འགྲོ་ག་ཁོ་ཆུ་ཆེ་སྐད་ཆེན་པོ་རེད་མ་གཏོགས། གོ་རེ། ཚང་མ་ལེའོ་དེ་ངས་ཇོ་ལ་རྐུ་མ་ཤོར་ད། ཚང་མ་ལེའོ་ཁ་ཅིག་ད་ལྟ་དེ་ད་ལེ་ལ་ཡ་ར་ཚང་མ་ལིག་དེ་ཕི་ལ། ང་ཚོ་ཅ་ལག་ཚང་མ་བཞག་ཡོད་ར། ཆུའི་སྒྲ་ཆེན་པོ་ཞིག་འདུག་དེ་ལས་ར་ཆུ་གཏོང་ས་རེད་དྲན་སོང་། མི་ད་ཤ་ཉེ་ཚེ་རིང་ཚོ། ཆུ་ཉུང་ཉུང་མ་གཏོགས་མི་འདུག་ད། འདི་ད། ཤིང་ནགས་བཏང་མཁན་ཡིན་ས་ར་བ། ཁོ་ཆུ་ཆེན་པོ་མི་འདུག་ཅི་ཟེར་རེད། ད་ལེའོ་ལ་བ་དེ་རེད་ལེའོ། ད་ཤིང་ནགས་དངོས་གནས་སྙིང་རྗེ་མོ་འདུག་ལེ་ད། འཁྲབ་ཏུ་ད་སྒོར་གཞས་དཀྲུག་དཀྲུག་གྱིས། ད་དེ་འདི་ནས་པ་ཨ་མ་འདི་ནས་པ་ཁོར་ཡུག་ག་འདྲ་སྐྱིད་པོ་འདུག་མཐོང་འདུག་འཛམ་བུ་གླིང་། དེ་ཡང་དེ་རེད་འགྲོ་ད་སྐྱོ་རོ་ཅོ་ཤིང་ནགས་ལ་འོང་ད་དེ་རེད་གོང་ད། ཟས་ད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 ོམ་དེ་རེད་ཡུལ་སྐྱོར་ད་ཡང་མ་འགྲོ་མ་ད། ད་ཁོ་ནི་རེད་འགྲོ་རེད་དེ་རེད་གོང་ད། གཉིས་ཀྱི་བུ་དང་འདི་ནས་ཡ་སྐྱེས་ར་གང་ནས་མ་ཚང་མ་འདི་འདྲ་རེད། རྒྱུ་ཟ་གི་གཏོང་ཡུག་ད་དེ་ག་རེ་ཆུ། མི་འདུག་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 སུ་གཅིག་ཕོག་བསྡད་པ་རེད། དེ་རིང་ཕར་ལྟ་ག་ཞིག་འགྲོ། དེ་རིང་ཕར་སྙིང་རྗེ་མོ་རེད་འགྲོ་ས་དེ་དང་། ཕར་སུ་གཅིག་འགྲོ་ར། ཁོར་ཡུག་སྙིང་རྗེ་མོ་མཐོང་ཞིག་དེ་དེ་ས་དཔེ་སྙིང་རྗེ་མོ་དེ་གས་གང་དེ། དེ། ཨ་ལབ་ད། སྡེ་བ་ལ་གྲོང་གསེབ་དེ་དེ་ངན་སུ་སྐྱིད་པ་ཞིག་དངོས་གནས་ང་ཚོ་སྤྲིན་པའི་ཁ་སླེབས་དུས་སྐྱིད་པོ་འདུག་སྐྱིད་པོ་འདུག་ད། སྐྱིད་པོ་ཟེར་ན་འདི་འདྲ་ཅིག་ཡིན་གྱི་རེད། རྣམ་པ་ལྷན་རྒྱས། གྲོང་གསེབ་ཟེར་ན་འདི་སྙིང་རྗེ་མོ་འདུག་སྐྱིད་པ་ཟེར། ནམ་མཁའི་སྤྲིན་པ་དཀར་པོ། ལ་ལུང་སེར་བོ་རླུང་གིས་ཁྱེར་སོང་། ད་དེ་རིང་ཕལ་ཆེར་ནང་སླེབས་མི་འདུག་ཉི་མ་དེ་རིང་ཟེར་དུས་རིའི་སྒང་ལ་ཡ་རེད་ཤག་ལ་ཡི་ད། ད་ཡང་དགོང་གཅིག་སླེབས་ད། ཡང་གཅིག་ལྟ་དགོས་ང་ཚོ། ཡང་གཅིག་ལྟ་དགོས། ས་ཆ་ཚང་མ་འདྲ་བོ་འདྲ་བོ་རེད། དམིགས་བསལ་ཞེ་དྲག་ད་མི་འདུག་འདི་ནས་མར་ག་ཚོད་དགོས་ཀྱི་བསྟན་ཚར་ན། ད་འདི་ནས་ཕར་འགྲོ་བ་ཡིན་ན་ཐག་ཅིག་ཡོད་ས་མ་རེད། ག་བར་འགྲོ་འགྲོ་འདྲ་བོ་ཅིག་ཡོད་ས་རེད། ཤིང་ནགས་རྐྱང་རྐྱང་རེད་ད། ཤིང་ནགས་མཐུག་པོ་ཅིག་རེད་ལ་ཞིག་ད། ནགས་ཚལ་སྟུག་པོ་ཞིག་ལ། ད་དེ་ར་ཁ་ཤས་འདུག་འདི་ལ། དངོས་གནས་དེ་ལ། མི་ཚང་དེ་དེ་ག་སུ་སྐྱིད་པོ་ཞེ་དྲག་འདུག་ད། ལྟད་མོ་ཞིག་མཐོང་དེ་བཞག་ལེ། ད་ད་དེ། ལྷོ་ཤུ་དེ་རེད་བཞག་ལེ། དེ་རེད་དེ་ག་ཧོ་ཊེལ་དང་ལོང་བསྟན་དགོས་ཨ། དེ་རེད། དེ་རེད་དེ་སི་ཧོ་ཊེལ། འདི། ཧོ་ཊེལ་དེ་རིགས་གཉིས་ཡོད། ག་ཚོད་ཅིག་ཏུ་བསྡད་དེ། ཨ་རེད་དེ་སེ་གི་རེད་ལེ་སེ་ས་རེད་ལེ། འགྲོ་ཡོད་ད་ལྟ། ས་ཆ་གཞན་མ་ཅིག་ལ་འགྲོ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་གཟིགས་གཟིགས་གནང་ཤོག་ཨ། ད་ཉི་མ་དེ་ཡང་ནུབ་འགྲོ་གི་འདུག་ད་འདི་ནས་ས་ཆ་གཞན་མ་ཅིག་ལ་འགྲོ་གི་ཡིན་འདུག་ད་དེ་རིང་འགྲོ་གི་ཡ། ས་ཆ་གཞན་མ་ཅིག་ལ་འགྲོ་ཡ་ན། ཏིང་ངེ་ཆེ་གུ་ལ། འགྲོ་འགྲོ་ལ་ད་གྲོང་ཁྱེར་འདི་འདྲ་ཅིག་ལ་ཞིག་ཕལ་ཆེར་འདི་ནིའུ་ཡོག་ལ་ཡིན་ས་རོ། ཨ་རི་ནིའུ་ཡོག་ཡིན་ས་རེད་བསམ་བསམ་ར་ཞིག་འདུག་ཨོ་སྤུན་ཀྱག་བཀྲ་ཤིས་བདེ་ལེགས་བསྡད་དོ། ཨོ་ད་ང་ཚོ། དེ། ཟླ་བའི་གྲོང་ཁྱེར་ག་ལ་སླེབས་སོང་། ད་ལྟ་འཛམ་གླིང་འདི་རེད་ཤག་དེ་ཁྲ་ཏིང་འདི། ང་ཚོ་དེ་སླེབས་སོང་དེ། རྣམ་པ་ལྷན་རྒྱས་ཚོ། གནམ་གཤིས་གྲང་སེ་འདུག་ད། ད་ང་ཚོ་ནང་ལོགས་ཤིག་འཛུལ་དགོས་ཨ། ཅི་རེད་ན་ར་དེ་ས་ཅི་རེད་དོ། དེ་དེ་ཆེ་འདུག་ཟེར། ད་འདི་རེད་ཕར་སོང་དེ་ན་ར་ཁང་པ་ཅིག་ཡོད་རེད། དེ། ད་འདི་ལ། དེ། ལྕགས་ཐབ། ཇ་སོབ་སོབ་ཅིག་བསྐོལ་དགོས་མ་རེད་པས། དེ་ཁང་པ་དེ་ཡིན་མདོག་ཁ་པོ་ར་བཟོས་བཞག་ལེ། སྨྱོན་པ་རེད་ལེ། ད་དངོས་གནས་དེ་རིང་ཁ་གཞན་མ་ཁྱེད་བསམ་གྱི་དྲན་གྱི་མི་འདུག་ཕ་ཡུལ་དེ་དྲན་སོང་། འདི་སྒང་ལ་ལ་ཧུ་ཧོབ་དང་ཞོ་ཁུ་ཧོབ་དང་བི་ཧོབ་དང་ཨ་ཚ་ཚ་ཁུར་ཙམ་ཐུག་སོ་ཏོ་ཀུ་ལེ་ཡ། ཇོ་རུ་པོ་ཧོང་པེ་མེ་ས་དོན་ང་ཚོ་ཧོང་པེ་མེ་ས་བ་ང་འོ་མ་ཀུ་དུ་ར། དེ་ད་ཇ་གཏོང་འདུག་ད་གཞན་ང་ཚོ་འདྲ་མི་འདྲ་གཏོང་དགོས་མ་རེད། ཇ་མ་གཏོགས་ཕྱི་གཏོང་ཅི། ཞོགས་པ་དེ་ལས་ད་གཞི་ནས་གཉིད་ཚིག་ད། ཨ་ཡ་ང་ཚང་ད་མཚན་ནས་དེ་ལས་ད་ཚང་མ་མུ་པ་ཡི་གཏོང་བཞིན་དེ་ལ་གཏོང་མི་ད། ས་ཆ་སྐྱིད་གི་ཡ། ཚོ་དེ་ས་མཚམས་ལས་དུ་རྒྱུ་འགྲོ་ཚོར་སྣང་འདུག་ཡ། འདི་ལ་ཆུ་ནས་ཀྱི་ཤིང་བྱ་འདུག་ལམ་ཁ་སུ་ལྟར། མང་པོ། ད་སྨུག་པ་དེ་ཕར་དྭངས་རོགས་བྱས་ན་གངས་རི་ཆེ་དེ་རེད་ཞག་ཁ་ཞག་སྦྱར་ཡ་ཡོད་ལ་སྟ་རེ་ཞིག་རག་མི་འདུག་ད། ཡ་ད། ཞོ་ཇ་ཟེར་དུས། མགོའི་རྐང་མཐིལ་ནས་འཁོར་རྒྱུ་དེ་རེད་ཟ་རི་རེད་ལེ། This is Tibetan cake. དྭངས་ཤིང་གསལ་བའི་ནམ་མཁའ། དྲོད་ཞིང་རྒྱས་པའི་ཉི་འོད། ཡ། སྤྲིན་དཀར་གྱི་འདབ་མ། ང་ཚོ་བོད་ལ་འགྲོ་ར་འདི། འདི་ནས་ཕར་འགྲོ་ཡ་རེད་ལ་སྤི་ནས་ཕར་ལ་རྒྱབ་ཨ་ནི་བོད་ནས་མར། སྟོད་མངའ་རིས་ནས་བྱས་ཨ་ནི་ལྷ་ས་ནས་མར་སླེབས་འགྲོ་དགོས་རེད། ཨོ་ད་ང་ཚོ་མར་ཐོན་འགྲོ་གི་ཡོད། ཉིན་གཅིག་དེ་ལ་བསྡད་རེད། མཚན་གཅིག་ལ་ད། ད་མར་ཐོན་འགྲོ་གི་ཡོད་དོ། འདི་ནི་མར་ཁོར་ཡུག་གྲང་མོ་སྐྱིད་ལེ་རེད། ད་འདི་ནས་མར་ལོག་འགྲོ་ཡ་རེད་ད་ང་ཚོ། འདི་ནི་མར་ཁོར་ཡུག་སྐྱིད་པོ་རེད། ད་ཡང་། དེ་ཡུལ་རི་ན། དངོས་གནས་སྐྱིད་པོ་ཞུ་དེ་དེ་ལ། མ་འོངས་པ། འཆམ་འཆམ་འགྲོ་བ་ཡིན་ན། ས་ཆ་དེ་ལས་ལྷག་པ་ད་ཡོད་ས་མ་རེད། ཚང་མ་སྐྱིད་པོ་བྱུང་སོང་། དེ་ད་ང་ཚོ་འགྲོ་ཡ་རེད། དེ་རེད་དེ་དངོས་གནས་བོད་ཀྱི་འཚོ་བ་ཁྲུ་ཐ། ཇ་འཐུང་ས་ཅིག་ལ་སླེབས་སོང་། ཁོ་རང་སྤེ་ཡོད་དེ་ཤ། ཡ། མི་ཁྲ་མི་ཁྲ།